ཨོ་བཀྲ་ཤིས་བདེ་ལེགས་བཟང་མོ་ལོ་ལགས། ད་དེ་བརྙན་ཐུང་དེ་མགྱོགས་མགྱོགས་བཟོ་བ་གལ་སོ། ཨ་ནི་ད་ང་ཚོ་མི་འདི་ད་ལྟ་དུས་ཚོད་དེ་ལ་ག་རེ་ང་ཚོ་བོད་པ་ད་མང་པོ་ཞིག་མི་འདི་ཕྱོགས་མཐའ་ཁག་ནས་ད་ད་ལྟ་རྡོ་རྗེ་གདན་ལ་སླེབས་བསྡད་ཡོད་རེད་བ། ཨ་ནི་ད་གོང་ས་མཆོག་གི་གསུང་ཆོས་དང་སྨོན་ལམ་བྱས། ཨ་ནི་ད་གནས་མཇལ་ག་མང་པོ་སླེབས་བསྡད་ཡོད་རེད་བ། ད་ད་ལྟ་ང་ཚོ་བོད་པ་མི་འདི་ཕ་གིའི་རྡོ་རྗེ་གདན་ལ་ཤུགས་ཆེ་མང་ཆེ་འགྲོ་ཅིག་ད་ལྟ་དེ་ག་རེ། ཐང་སྟེང་ཡོད་བ། ཐང་སྟེང་གི་ཨ་ནི་རྒྱབ་ཕྱོགས་དེ་བ་བསྡད་ཀྱི་འདུག་བ། ཡ་མང་པོ་ཅིག་ང་ཚོ་ད་ཁོ་ཚོ་གནས་ཚང་གཡར་ས་ཚང་མ་འོང་བསྡད་ནི་མ་རེད་དོ། ཨ་ནི་ད་ལྟ་ངེད་ཀྱི་ཨ་ཅག་ཡི་ཕ་གི་ལ་ད་ད་ལྟ་གནས་ཚང་གཡར་བསྡད་དུས་རང་ཚོ་ཊེང་ཀི་ལ་ནི་ཆུན་པོ་ཞིག་ཡོད་བ། དཀར་པོ་ཅིག་རོ། དེ་རྒྱབ་ལོགས་དེ་ལ་འོ་དེར་མ་རྒྱབ་དེར་མ་བསྡད་ཡོད་རེད་རོ། ཨ་ནི། ད་དེ་ཨིན་སི་ཌེན་ཊི་དེ་མི་དེ་ད་དང་པོ་རང་བྱུང་ཞིག་ངའི་ཨ་ཅག་ལ་རོ། ཨ་ཅག་གི་ཞོགས་ཀས་མི་དེ་ད་ཚལ་འགྲོ་ཉོ་ག་འགྲོ་ཡིན་ས་རོ། བ་ཛར་ལ། ཨ་ནི་ད་ལམ་ཁ་ལ་མི་དེ་ད་བོད་པ་མང་ཆེ་ནི་མི་དེ་སྐོར་ར་འགྲོ་རྒྱག་འགྲོ་ཨེ་འདྲ་བྱེད་ཀྱི་འདུག་ཨ་ནི་འོང་དེ་བཞིན་ནི་ལམ་ཁ་ལ་ད་ད་དེ་འོང་དེ་དུས་ཚོད་དེ་ལ་ད་མི་ཞེ་དྲག་མི་འདུག་ལ། མི་མཐོང་ཡ་མི་འདུག་ས། ཨ་ནི་ཨ་ཅག་མི་དེ་ཚལ་ཉོས་བྱས་མི་དེ་ཨ་ལ་ཚུར་སླེབས་དུས་ལ་ས། ལམ་ཁ་ལ་ཚུར་སླེབས་དུས་འདུག་ག་ལ་མདུན་ནས་མ་མི་དེ་དེ། ཁྱི་ཅིག་སླེབས་བསྡད་ཤག་ལ། ཁྱི་ཆུང་ཆུང་ཅིག་རེད་བ། ཨ་ནི་སྟོབས་ཆེན་པོ་འདྲ་ཅིག་འདུག་ས། ཡིན་ན་ཡང་ད་མདུན་ནས་མར་སླེབས་བསྡད་འདུག་ག་ལ། ཨ་ནི་ཨ་ཅག་ལམ་ཁ་ལ་ད་ཁ་ཐུག་ཁོ་མདུན་ནས་མར་སླེབས་བསྡད་ས་ར། ཨ་ཅག་ཡར་ཁ་ཐུག་འགྲོ་བསྡད་འདུག་ག་ལ། ཁྱི་དེ་རྗེས་རྐང་པ་འགྲམ་དྲི་མ་སྣོམ་སྣོམ་བྱས་བྱས། ང་ཚོ་ཁྱི་སྤང་ཁྱི་དེ་ཚོ་མང་ཆེ་ཨེ་འདྲ་འདྲ་བོ་བྱེད་ཀྱི་འདུག་བ་ཡ། ཨ་ཅག་གིས་འོ་དེ་འདྲ་འདྲ་བོ་རེད་བསམ་བྱས་ཡ་མེད་བཏང་ཤག་ཡ་ས་ར། དེ་ག་ཡོད་ཐོབ་རྒྱ་མེད་ལ་མི་འདས་རྐང་པ་ལ་སོ་རྒྱག་ས་ལ་ས། སོ་རྒྱག་འདུག་ག་ལ། ད་ཨ་ཅག་གིས་འོང་དུས་ཡང་ཧང་གོ་གྱོན་མི་འདུག་ཨ་ནི་ཧང་གོ་མ་གྱོན་འདུག་ག་ལ། ད་ཅ་པལ་གྱོན་འདུག་ཨ་འདྲ་བྱས་ནས་རྐང་པ་ཁོ་རང་ག་ལ་སོ་ཁེལ་ས་ལ་ས། ཨ་ནི་ཅེ་གློད་ཀྱི་མི་འདུག་ས། ཁྱི་དེ་གིས་ག་ཚོད་གཞུས་ན་གློད་མ་ས་ལ་ས། ཨ་ནི་དེ་ནི་མ་ཅ་པལ་གཞན་པ་དེ་ཕུད་ནས་གཅིག་གཡུག་ཡིན་ས་ར། ཨ་ནི་གཡུག་ཐོག་ལ་ཨ་ནི་ཁྱི་དེ་ལམ་སང་བྲོས་བྱས་ཕའི་ཁྱི་ཡ་དེ་ག་རེ་ཅ་པལ་གཞན་པ་དེ་ལ་སོ་རྒྱག་ནས་མི་དེ་ཨེ་འདྲ་བྱས་ནས་བསྡད་ས་ལ་ས། རྐང་པ་གློད་སོང་ས། དེ་གློད་བྱས་ཨ་ནི་མི་དེ་ཨ་ཅག་མར་རིལ་འདུག་དེ་བར་ལ་མར་རིལ། ད་ནི་ལམ་ཁ་ལ་ད་ཅིག་ཆར་པ་དང་ཆུ་གིས་ཡང་འདམ་པ་འདྲ་བོ་ཞུ་ཆགས་སྡོད་ས་ར། ཨ་ནི་དེ་ནས་རྒྱ་གར་མི་ཞིག་སླེབས་སོང་ས་ར། རྒྱ་གར་མི་གིས་ཨ་ནི་ཨ་ཅག་ལ་ཡར་བཀྱག་བྱས། ཨ་ནི་ད་ཨ་ཅག་རྐང་པ་མི་སོ་རྒྱག་ཁྲག་ཐོན་དུ་ཆུ་ལ་ས། ཨ་ནི་ཁོ་གིས་ཨ་ཅག་ལ་རོགས་པ་བྱས་བྱས་སྨན་ཁང་ཁྲིད་སོང་ས་ར་བ། སྨན་ཁང་ཁྲིད་རྗེས་ལ་མི་དེ་ཧ་གོ་ཡས་ལ་ཁྱི་དེ་གིས་དེ་མདུན་དུ་མ་སོ་མང་པོ་མི་མང་པོ་ཅིག་ལ་སོ་རྒྱག་ནས་སླེབས་སྡོད་ས་ར། མདུན་མ་སོ་རྒྱག་ལས། ཨ་ཅག་ལ་སོ་རྒྱག་ཨ་ཅག་སོ་རྒྱག་ཚར་བའི་རྗེས་ལ། ཡང་དེར་མ་རྒྱབ་དེར་མ་ད་མདུན་དུ་མ་ག་བ་ཅིག་ག་དུས་ཕྱོགས་ལ་འགྲོ་ན་ཡང་དེར་མ་མི་ག་བ་ག་ས་ལ་སོ་རྒྱག་ཡི་རྒྱག་ཡི་འགྲོ་སྡོད་ས་རེད། ད་རྗེས་ལ་ད་དུང་ལ་ཁྱི་སྨྱོ་སྨྱོན་པ་རེད་དོ། ཁྱི་སྨྱོ་བསྡད་རྒྱུ་རེད་དོ། ཨ་ནི་ཨ་ཅག་ཕ་གི་ལ་དེ་སྨན་ཁང་ལ་སླེབས་བྱས་ཨ་ནི་ཁབ་རྒྱག་ཡིན་ས་ར། ཁབ་རྒྱག་ཨ་ནི་སྨན་སྤྲད་སོང་ས་རེད་བ། ཨ་ནི་ད་དུང་ཁབ་གཉིས་ད་དུང་རྒྱག་དགོས་ས་རེད། ད་དེ་ནས་མི་དེ་ངེད་ཀྱི་ལ་ཡ་ལ། ད་ད་ལྟ་ང་ཚོ་གི་ད་ཁྱོད་རང་ཚོ་ད་བརྙན་ཐུང་གཟིགས་མཁན་ཁྱོད་རང་ཚོ་སྤུན་ཀྱག་ད་གྲོགས་པོ་གྲོགས་མོ་ད་སུ་འགྲོ་ཡོད་ན་རྡོ་རྗེ་གདན་ལ། ཨ་ནི་དེའི་གནས་ཚུལ་དེ་ཨ་ནི་ཁྱེད་རང་ཚོ་མགྱོགས་མགྱོགས་ཕར་ཚུར་ཁ་པར་བཏང་བྱས་སྐད་ཆ་དྲིས་གནང་རོགས། ཨ་ནི་ཁྱེད་རང་ཚོ་དེ་འདྲའི་འདྲ་བོ་ཅིག་གོ་ཡས་འདུག་ཨ་ནི་ཁྱེད་རང་ཚོ་ད་གཟབ་གཟབ་བྱས་གནང་ལབ་ཡ་ཅིག་ཡོད། ཁྱི་དང་དེ་ཚོ་ཡར་མར་འགྲོ་གི་ཡོད་ན་ད་ཁྱི་དེ་གིས་ཡང་ཁྱི་གཞན་པ་ག་ཚོད་ལ་སོ་རྒྱག་ཡས་འགྲོ་རོགས། ཨ་ནི་མཉམ་དུ་མི་དེ་ཨ་ནི་ད་ད་ད། ད་བརྙན་ཐུང་དེ་ཡ་ཏོག་ཙམ་ཡག་པོ་ཁྱབ་པ་འདྲ་བྱས་ན་ད་ལྟ་སོ་རྒྱག་རྒྱུ་མི་མང་པོ་འདྲ་ཅིག་ཡོད་རེད་བ། དེ་ཚོ་ཡང་ཁ་ཤས་ངེད་ཀྱིས་ཡ་མེད་འགྲོ་བཏང་ནས་མི་འདི་གཡུག་བཞག་མཁན་དེ་འདྲས་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ངས་རེད་བ། ཨོ་ཏོག་ཙམ་མི་ཤེས་སི་ཀྲེ་ཆ་མི་འདུག་གཅིག་མི་ཤེས་མི་འདུག་ལབ་ནས་ཨེ་འདྲས་ཡ་མེད་བཏང་ནས་བཞག་བཞག་མི་སྲིད་པ་མ་རེད་བ་ཁོང་ཚོ་གིས། ཨ་ནི་ཁྱི་དེ་སྨྱོན་པ་ཡིན་པ་ཡི་ཧ་མ་གོ་རེད་བ། རྗེས་ལ་མི་དེ་དེ་འདྲས་ཁ་མ་རྒྱག་ནས་བསྡད་པ་འདྲ་བྱས་ན་ཨ་ནི། རི་ཛལ་མི་དེ་ད་སྨྱོ་ཡས་རང་རེད་བ། ཨ་ནི་འོང་དེ་བྱས་ནས་དཔེ་ཞེད་སྣང་ཞུ་ཡོད་རེད་བསམ་གྱི་འདུག་ངས་འོང་དེ། ཨ་ནི་ཁྱེད་རང་ཚོ་ད་ཡང་བརྙན་ཐུང་གཟིགས་བྱས་ཨ་ནི་ཁྱེད་རང་ཚོ་མར་མགྱོགས་མགྱོགས་འབྲེལ་བ་བྱས་ན་སོ་སོ་སྤུན་ཀྱག་དང་སུ་ཡོད་པ་འདྲ་བྱས་ན། ཨ་ནི་ད་ཁྱི་དེ་འཇུས་ཡོད་ན་ད་ཡག་ཤོས་རེད་བ། ཁྱི་དེ་འཇུས་མེད་ན་མི་དེ་ད་ཞེད་སྣང་རེད། ད་ཁྱི་ག་མི་ད་ག་ཚོད་ག་ཚོད་ལ་སོ་རྒྱག་བསྡད་ཀྱི་རེད་བ། མཉམ་དུ་ཁྱི་གཞན་པ་སོ་རྒྱག་ན་ཁྱི་གཞན་པ་དེ་སྨྱོ་འགྲོ་རེད་བ། ཨ་ནི་མགྱོགས་པོ། ཨ་ནི་ཡང་དེ་གིས་ཡང་མི་ག་ཚོད་ལ་སོ་རྒྱག་གི་རེད། ཨ་ནི་མི་ནི་མང་པོ་རེད་བ། ཨ་ནི་ད་དེ་ས་དོ་སྣང་ཡོད་རྒྱུ་དང་དེ་འདྲ་ཡིན་པ་འདྲ་བྱས་ན་མི་ཨོ་ང་སོ་རྒྱག་སོང་ད་ང་སྨན་ཁང་སྟོན་གྱི་ལབ་ཡ་ཅིག་ཡོད་རེད་བ། དེ་ཡང་ཁ་ཤས་མི་དེ་དེ་ས་ཡ་མེད་བཏང་བཞག་མཁན་དེ་འདྲ་ཡང་མང་པོ་ཡོད་རེད་བསམ་གྱི་འདུག་འོ་དེ་བྱས་ནས་ཨ་ནི་ཁྱེད་རང་ཚོ། ངེད་ཀྱིས་དེ་མགྱོགས་པོ་མགྱོགས་པོ་བཟོས་ཏེ་ཨ་ནི་ཁྱེད་རང་ཚོ་ལ་དེ་ལབ་ཡ་བྱས། མཉམ་དུ་ཨ་ནི་དེ་ཏོག་ཙམ་མགྱོགས་པོ་ཁྱབ་པ་འདྲ་བྱས་ན་ཕན་པ་རྡོ་རྗེ་གདན་ལ་མི་དེ་ཚོས་བལྟ་བྱས། ཁ་ཅིག་ལ་ནི་ཕ་གིའི་གནས་ཚུལ་དེ་ཨ་ཅག་ཆོ་ནི་ང་དང་ཨ་ནི་ཨ་ཅག་གིས་དེ་ངོ་ཤེས་པ་མི་ཤེས་གོ་ཧ་གོ་མ་རེད་བ། ཨ་ནི་ད་ཏོག་ཙམ་ཁྱབ་དགོས་ར། མི་ཚང་མ་ལ་གནས་ཚུལ་དེ་ཧ་གོ་བ་བྱེད་དགོས་ར། ཨ་ནི་ཁྱི་ཨེ་འདྲ་འདྲ་བོ་བྱེད་མཁན་ཡར་མར་འགྲོ་གི་འདུག་ལབ་བྱས། དེ་ནི་མ་རྡོ་རྗེ་གདན་གྱི་ད་དེ་ནི་ཁང་པ་དེ་གཡས་གཡོན་དེ་བ་ལ་འོང་བྱས་ནས་ངེད་ཀྱིས་ད་དེ་མགྱོགས་པོ་མགྱོགས་པོ་བཟོས་ཡིན། ཨ་ནི་ཁྱེད་རང་ཚོ་ད་ཤེར་བྱེད་ཐུབ་ན་ཤེར་བྱེད་རོགས་གནང་། ཡང་མིན་ན་ཨ་ནི་ཁྱེད་རང་ཚོ་ཡང་སོ་སོ་ངོ་ཤེས་པ་དེ་འདྲ་ཕར་འགྲོ་ཡིན་ན་མགྱོགས་མགྱོགས་འབྲེལ་བ་བྱེད་རོགས་གནང་ལབ་ནས་ཞུ་ཡས་ཡིན། དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ཚང་མ་ལྕགས་པོ་བྱས་ན་ད་ཁྱི་དེ་ཚོ་ལས་ཏོག་ཙམ་ཐག་རིང་རིང་ས་འགྲོ་ན་རེད་བ། ཨ་ནི་དེ་འདྲའི་ད་ཁྱི་འཇུ་མཁན་དེ་ཚོ་ཡི་འཇུ་ཡོད་ན་ད་ཡག་ཤོས་རེད་བ། ཨ་ནི་གཞན་པ་དེ་ཞེད་སྣང་ཚ་པོ་འདུག་བ། ང་ཚོ་མི་མང་པོ་རེད་མེད་ན་མ་འོང་དེ་བྱས་ནས་ཨ་ནི་ལྕགས་པོ་བྱས་ན་ཨ་ནི་ཁྱི་དེ་ཚོ་ལས་ཏོག་ཙམ་ཐག་རིང་རིང་ས་འགྲོ་ན་ལབ་ནས་ཞུ་ཡས་ཡིན། དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡང་གནས་མཇལ་ས་ལ་དེ་འདྲའི་ག་རེ་ཞེད་སྣང་ཚ་པོ་དེ་འདྲའི་གནས་ཚུལ་འདྲ་བོ་ཅིག་སོ་རྒྱག་བྱས་མི་སྨྱོ་འདྲ་བོ་ཆགས་བྱས་ན་དཔེ་ས་ཡི་རོ། འོ་དེ་ཞུ་ཡས་ཡིན། ཨ་ནི་ཚང་མ་ལོ་ཨ་ནི་ལྕགས་པོ་བྱས་ཚེ་རིང་།